དེ་འདྲ་ཡིན་དུས་ང་ཚོ་ཆོས་དང་རིག་གཞུང་བདག་ཉིད་གུས་བཀུར་གྱི་ལེ་ཚན་དགུ་པ་གི་སྟེང་ལ། ག་རེ་རེད་ཟེར་བྱུང་དེ་ད་ང་ཚོ་རྩ་བའི་གི་ཆ་ནས་ང་ཚོ་ཆོས་རིག་བདག་ཉིད་ཟེར་བ་ལ་སློབ་སྦྱོང་ཟེར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཟེར་ས་གི་ཡ་དེ་ད་བོད་ཀྱི་གི་བཀའ་བསྟན་དེ་ཚོ་ཆགས་བསྡད་ཡོད་རེད། ད་ང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལ་གང་ཤེས་ཀྱི་ག་རེ་ཆགས་བསྡད་རེད་ཟེར་བྱུང་དེ། བརྒྱད་སྟོང་པ་ལ་སློབ་སྦྱོང་བྱེད་རོགས་གྱིས་ཟེར་བ་འདྲ་བོ་དང་། ཡོན་ཕུལ་ཡ་དང་། ཅེས་རྒྱལ་བའི་བཀའ་འགྱུར་གྱི་ནང་ནས་མདོ་སྡེ་དེ་བཞི་ལ་ད་ནས་ལྟ་ཀློག་བྱས་ནས། ནང་དོན་གྱི་མ་ཤེས་རོགས་གྱིས་ཟེར། ནང་དོན་གྱི་འགྲེལ་བཤད་བྱེད་རོགས་གྱིས་ཟེར་ནས་ཡོན་ཕུལ་ཡ་ལ་སོགས་པ་དང་། དེ་འདྲ་ཡོད་མ་རེད། ད་ག་རེ་བྱེད་ཡོད་རེད་ཟེར་ཀྱང་དེ། བརྒྱད་སྟོང་པ་ཅིག་ཀློག་རོགས་གྱིས་ཟེར་བ་འདྲ་བོ་དང་། ཡང་ན་མདོ་སྡེ་བསྐལ་བཟང་གི་ཡན་ཆད་མན་ཆད་ཀློག་རོགས་གྱིས་ཟེར་བ་འདྲ་བོ་དང་། དེ་བས་ཀྱི་ཆེད་དུ་ད་སྒོར་མོ་ཕུལ་ཡ་ཟེར་བ་འདྲ་བོ་དང་། གཞན་དག་དཔལ་འབྱོར་གཞན་དག་འགྲོ་སོང་གཏོང་ཡ་ལ་སོགས་པ་དེ་འདྲའི་འདྲ་ཅིག་རིམ་གྲོ་ཟེར་ཡ་དེ་ཡན་ཆད་མན་ཆད་ལ་ཅིག་ཀློག་ཡ་གཅིག་པུ་འདྲ་ཅིག་དང་། ལྗགས་ཀློག་བྱེད་ཡ་གཅིག་པུ་འདྲ་ཅིག་དེ་ཁ་ཚད་ནས། དུ་སེ་བྱས་ནས་ཀྱི་ཨ་མཆོད་ཁ་ཤས་ཅིག་ཡར་བཏོན་ནས་ད་ཆོས་སྒྲུབ་ཟེར་ཡ་དེ་ད་ད་རང་གི་ངོས་འཛིན་ཚུལ་དེ་རིགས་གཅིག་ཡོད་རེད། ད་དེ་ཏག་ཏག་ཕྱོགས་གཅིག་ནས་བསམ་བློ་ཞིག་གཏོང་པ་ཡིན་ན་ཕན་ཡོན་མེད་པ་མ་རེད། ཕན་ཡོན་ཡོད་རེད་ཟེར་ན་ཡོད་རེད། ཡང་གོ་ནོར་ཐེབས་འགྲོ་ཡ་རིགས་གཅིག་ཡོད་རེད་བ། ཕན་ཡོན་ཡོད་མ་རེད་ཟེར་ཟེར། དེ་ཙམ་མ་རེད། ཡིན་ན་ཡང་ངོ་མ་བྱས་ན་དེ་ཏག་ཏག་བསྡད་ཡོད་མ་རེད། ཁྱོད་རང་ལས་ཀ་ཟེར་ན་འདྲ་མི་འདུག་ཁྱོད་རང་གི་ཆོས་སྒྲུབ་ཡ་ཟེར་ན་འདྲ་མི་འདུག་དེ་ནས་རིམ་གྲོ་སྒྲུབ་ཡ་དེ་ས་ཆོད་དེ་ལས་ས་ཆོད་ཆེ་བ་དང་དེ་ལས་ཕན་ཡོན་ཆེ་བ་དེ་འདྲ་དགོས་པ་ཡིན་ན། དེ་ནས་ཀྱི་རྒྱལ་བའི་བཀའ་ཡིན་ན་འདྲ། རྒྱལ་སྲས་ཀྱི་བསྟན་བཅོས་ཡིན་ན་འདྲ། དེ་བཞིན་ལ་ཀྱི་འཆད་ཉན་ཟེར་ཡ་གི་མཐུན་རྐྱེན་དུ་སོ་སོ་གི་དཔལ་འབྱོར་བཏང་ནས། དེ་སྟེང་ལ་ཁ་ཚོགས་བསྐོར་ཡ་དང་། ཡང་ན་སོ་སོ་གི་སློབ་སྦྱོང་དུ་དམིགས་ནས་མི་གཞན་དག་གིས་དེ་སྟེང་ལ་འགྲེལ་བཤད་བསྐྱོན་རོགས་གྱིས་ཟེར། ཡང་ན་མི་གཞན་དག་ལ་ཀྱི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་གཞན་གྱི་རྒྱུད་ལ་སྐྱེ་བ་ཡིན་ན། དམ་པའི་ཆོས་དངོས་གནས་དེ་ད་འགོག་ལམ་གྱི་ཆགས་བསྡད་ཡོད་རེད། དེ་ནང་ནས་ནི་འགོག་བདེན་ཐོབ་པར་བྱེད་པ་ལ་མེད་དུ་མི་རུང་བ་དེ་ལམ་བདེན་ཆགས་བསྡད་ཡོད་རེད། ལམ་བདེན་དེ་ཡང་ཀྱི་མ་རྩ་བའི་གཞི་ཁུངས་འདྲ་དེ་ད་ནི་གནས་ལུགས་རྟོགས་པའི་ཤེས་རབ་ཟེར་ན་འདྲ་མི་འདུག་གང་ལྟར་དངོས་པོ་གནས་ལུགས་འཚོལ་བའི་གི་ཤེས་རབ་ཀྱི་ཐོབ་བསྡད་ཡོད་རེད། དེ་འདྲའི་གི་ཤེས་རབ་དེ་ད་ང་ཚོ་གི་མདོ་སྔགས་ཀྱི་གསུང་རབ་དེ་གའི་ནང་ནས་རག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གཞན་ལ་དེ་འདྲའི་གི་ཤེས་རབ་དེ་རག་ཡག་གི་ཆེད་དུ་ཐོས་པ་དང་བསམ་པ་དང་སྒོམ་པ་དེ་ཚོ་གི་ཆེད་དུ་དེ་ནས་སློབ་ཡོན་ཕུལ་ཡ། ཐོས་བསམ་གྱི་སློབ་ཡོན་ཕུལ་ཡ། དེ་འདྲ་བྱས་པ་ཡིན་ན། ད་སོ་སོ་ལ་བསོད་ནམས་ཀྱི་ཚོགས་རླབས་ཆེན་བསགས་ཀྱི་རེད་ལ། གཞན་གྱི་རྒྱུད་ལ་ཡང་ད་ནི་ཐབས་དང་ཤེས་རབ་ཅི་རིགས་ཀྱིས་བསྡུས་པའི་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་ཏན་ཏན་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དགེ་བ་བསགས་ཟེར་ན་འདྲ་མི་འདུག་ང་ཚོ་དགེ་བ་སྒྲུབ་ཟེར་ན་འདྲ་མི་འདུག་དེ་བཞིན་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་ད་ཅི་རིགས་རང་རྒྱུད་ལ་བསགས་པའམ་གཞན་རྒྱུད་ལ་སྤེལ་བའམ། ད་དེ་འདྲ་ཅིག་བྱས་པ་ཡིན་ན་ཏན་ཏན་དགེ་མཚན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་གའི་གི་ཆེད་དུ་འགྲོ་སོང་གཏོང་ཡ་དང་། དེ་གའི་གི་ཆེད་དུ་མཐུན་རྐྱེན་སྦྱོར་ཡ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་ཞབས་རིམ་རྨད་དུ་བྱུང་བ་རེད་ལ། ཀྱི་ཞབས་རིམ་གནད་ལ་སྨིན་པ་དུས་སུ་བྱས་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་སྤྱི་ཚོགས་ནང་ལ་ཞན་ཆ་གཅིག་དེ་ག་རེ་ཟེར་གྱི་འདུག་ད་ཀྱི་ཆོས་ཀློག་ཡ། ཀྱི་ཡི་གེ་གི་སྒྲ་སྦྱོང་བ་ཀྱི་ཀློག་ཡ་མ་གཏོགས་ཀྱི་དེའི་གི་རྒྱུ་དོན་གྱི་སྟེང་ནས་འགྲེལ་བཤད་སྐྱོན་རོགས་བྱེད་ཟེར་བ་འདྲ་བོ་དང་། ཡང་ན་ཁྱོད་རང་གི་དེ་སྟེང་ལ་ཀྱི་རྒྱུ་དོན་ག་རེ་ཡིན་མིན་སྟེང་ལ་ཐོས་པ་དང་བསམ་པ་བྱས་ནས་དེའི་གི་ཆེད་དུ་ང་ཚོ་གི་ད་མཐུན་རྐྱེན་འདི་འདྲ་ཅིག་ཕུལ་ཡིན། སློབ་ཡོན་འདི་འདྲ་ཅིག་ཕུལ་ཡིན་ཟེར་བ་འདྲ་བོ་དང་། ད་དེ་གའི་ཧ་ཅང་གི་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། དེ་གའི་ང་ཚོ་ཞན་ཆ་ཅིག་ཆགས་བསྡད་ཡོད་སོང་ཙང་དེ་གའི་ལ་ང་ཚོ་ཅིག་མེད་པ་ལ་ཡོད་པར་བྱས་ནས་གསར་གཏོད་ཡ་དང་། སྔར་ཕྲན་བུ་ཡོད་པ་དེ་གའི་ལ་དེ་ནས་མར་ཉམས་ཆག་ཏུ་འགྲོ་ཡ་དེ་གའི་ལ་ཉམས་པ་སླར་གསོ་བྱེད་ཡ། དེ་གའི་བྱས་པ་ཡིན་ན་ང་ཚོ་དམ་པའི་ཆོས་སྒྲུབ་པ་ལ་དགེ་རྩ་རླབས་ཆེ་ཡ་དང་། རང་གཞན་གྱི་རྒྱུད་ལ་སློབ་སྦྱོང་གི་གྲུབ་འབྲས། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱིས་བསྐྱེད་པའི་གི་འབྲས་བུ་གཡུར་དུ་ཟ་བ་ལ་སོགས་པ་དེ་འདྲ་ཅིག་ད་ཡོང་གི་དགེ་མཚན་ཆེ་བ་རེད།